ལྷན་རྒྱས་རྣམ་པ་ཚོ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་། ད་ད་རིང་ང་འདི་ཊེག་སི་གི་ཨིན་ཤུ་རེན་སི་ཨབ་ཌེཊ་བྱེད་ཡ་གི་དུས་ཚོད་སླེབས་བསྡད་ཤག་དེ་ལ་ཆེད་དུ་འགྲོ་གི་ཡོད། ཨ་ནི་འགྲོ་ནས་གནས་ཚུལ་ག་རེ་བྱུང་བ་དང་ཚང་མ་ངས་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་ཞུ། འོ་འདི་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་གལ་ཆེ་ཤོས་གཅིག་ལ་སོ་སོ་གི་བེང་ཨེ་ཀའུན་ནང་ལ་ཅེག་བྱས་ནས་ཟླ་བ་ཟླ་བ་མན་ཐི་ལི་པེ་ཤ་འཐེན་གྱི་ཡོད་རེད་ཨིན་ཤུ་རེན་སི་ལ། འོ་དེ་ཚོ་སྐོར་ལ་ཞིབ་འཇུག་ཡག་པོ་བྱས་ནས་ཕེབས་རོགས་བྱེད་ཞུ་ཡ་ཡིན། པེ་ཤ་ཐེ་བ་ཤོར་ན་གྱོང་རག་གི་རེད་བ། འོ་འདི་གལ་ཆེ་ཤོས་དེ་ཞུ་ཡ་ཡིན་ད། ཨོ་ལགས་སོ། ད་འགྲིག་སོང་ད། ཧོ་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 ཧོ། ད་རྣམ་པ་ཚོ་ལ། རྣམ་པ་ཚོ་ལ་ཟེར་ཡ་མི་འདུག་ད་འདི་ནིའུ་ཡོག་ནིའུ་ཡོག་ལ་བཞུགས་མཁན་གྱི་ཊེག་སི་ཌྲའི་ཝར་གྱི་ཆེད་དུ་དེ་རིང་བརྙན་ཐུང་འདི་བཟོ་གི་ཡོད། གང་ཡིན་ཟེར་ན་ད་ང་ཚོ་ལོ་རྙིང་པ་དེ་རྫོགས་ནས་ལོ་གསར་པ་སླེབས་ཀྱི་ཡོད་རེད། ལོ་གསར་པ་སླེབས་དུས་ག་ནས་ཨ་ནི་མང་པོ་ཅིག་ད་ཨིན་ཤུ་རེན་སི་ཨབ་གྲེ་ཌི་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་བྱེད་དུས། ད་ད་རིང་གི་གནས་ཚུལ་དེ་ག་རེ་ཡིན་ཟེར་ན། ད་སྔས་མ་དང་མ་འདྲ་བ་ཏོག་ཙམ་འགྱུར་བ་ཐེབས་ཤག་ད་དང་ཤོས་དེ་ནི་འགོ་བཙུགས་ནས་སྐད་ཆ་བཤད་པ་ཡིན་ན། ད་ཊེག་སི་ཌྲའི་ཝར་མང་ཆེ་ཤོས་ལ་པར་ཀིང་དེ་ལས་སླ་པོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེང་སང་པར་ཀིང་དཔེ་ལས་སླ་པོ་འདུག་ཞུ་ཡ་ཡིན། ད་ང་འདི་ཀུན་སི་བུ་ལི་ཝར་ཌི་བི་ཊུ་ཝིན་35་དང་34་གི་བར་དུ་དེ་ལ། ནིའུ་ཡོག་གི་ཨོ་ཊོ་བྷྲོ་ཀར་ངེད་ཀྱི་ཨོ་ཊོ་བྷྲོ་ཀར་TLC་གི་ཨིན་ཤུ་རེན་སི་སྤྲད་ས་དེ་དེ་ལ་ཡོད་རེད་བ། ཀུན་སི་བུ་ལི་ཝར་དང་ལམ་ཁ་35་དང་34་གི་བར་དུ་དེ་ལ་ཡོད་རེད། མར་མེན་ཧ་ཊན་ཕྱོགས་ལ་མར་འགྲོ་དུས་ག་ནས་ལག་པ་གཡས་མའི་སྒང་ལ་ཡོད་རེད་བ། ང་སྔས་མ་ནས་ད་དེ་ག་རང་འགྲོ་བསྡད་ཡོད་རེད། ཨ་ནི་ངེད་ཀྱི་ཨིན་ཤུ་རེན་སི་དེ་ལའི་བི་ལི་ཊི་རེད། དཀྱུས་མ་དེ། ཕུལ་ཀ་ཝར་མ་རེད། ལའི་བི་ལི་ཊི་ལབ་དུས་སོ་སོ་གིས་ནོར་འཁྲུལ་བྱས་ན། མི་གཅིག་ལ་གཞུས་བཞག་ན། ཨ་ནི་མི་གི་མོ་ཊ་དེ་ཁོང་ཚོས་བཟོ་དགོས་རེད། ཨ་ནི་ངའི་མོ་ཊ་དེ་ང་རང་རང་བཟོ་དགོས་རེད་བ། མི་གཅིག་གིས་ཚུར་བརྡུངས་ཡིན་ན་ད་སེམས་ཁྲལ་ཡོད་མ་རེད། རྣམ་པ་ཚོ་མཁྱེན་གསལ་རེད། ཕར་ཕྱོགས་དེ་སུས་རྡུང་མཁན་དེ་ལ་ཕར། ང་ཚོ་གི་ཨིན་ཤུ་རེན་སི་གི་སུ་བྱས་རེད་བ། འོ་དེ་འདྲ་རེད། ཨ་ནི་པར་ཀིང་དེ་ཚོ་ཡག་པོ་འདུག་ཨ་ནི་མ་ཚད་པའི་ཨིན་ཤུ་རེན་སི་སྤྲད་ས་ལ་འཚང་ཁ་དང་རྙོག་དྲ་གང་ཡང་མི་འདུག་ལས་སླ་པོ་འདུག་ཕ་གི་ལ་ཁོ་ཚོ་གི་ཨའི་པེཌ་ཅིག་བཞག་བཞག་འདུག་དེ་ལ་མིང་དང་ཕོན་ནམ་བར། ཨ་ནི་དེ་ཚོ་བྲིས་ཚར་དུས་ཨ་ནི་ཀོ་ཝིཌ་19་གི་བྱུང་རིམ་གྱི་སྐོར་ལ་དྲི་བ་ཁ་ཤས་ཤིག་བཏང་གི་འདུག་འོ་དེ་ཚོ་དེ་ཚང་མ་སོ་སོ་གི་བདེན་པ་བདེན་རྐྱང་ཕར་བྲིས་བཞག་དུས་ཨ་ནི་བང་བསྒྲིགས་བཞག་དུས་བང་མགྱོགས་པོ་སླེབས་ཀྱི་འདུག་འོ་ད་ད་རིང་གི་སི་ཊོ་རི་ངོ་མ་དེ་ག་རེ་རེད་ཟེར་ན། ལོ་གཅིག་གི་པེ་ཤག་དེ་ཆ་ཚང་སུ་སྤྲད་བཞག་དུས། ཨ་ནི་240་ཐམ་པ་སེབ་བྱེད་ཀྱི་འདུག་ཟླ་བ་ཟླ་བ་སྤྲད་པ་ཡིན་ན། ཨ་ནི་ཟླ་བ་ལ་སྒོར་མོ་20་20་སར་ཝིས་ཕིས་སྔས་མ་དགོས་མེད་པ་ད་ལོ་ནས་གསར་པ་འགོ་བཙུགས་རེད་ཟེར་ལབ་ཀྱི་འདུག་ཨ་ནི་དང་པོ་ད་ཨབ་གྲེ་ཌི་བྱེད་དུས་ཁོ་རང་ནས་སར་ཝིས་ཀྱི་ཕི་བྷྲོ་ཀར་གྱི་སྒོར་མོ་100་མར་འཐེན་འགྲོ་གི་འདུག་ཨ་ནི་DMV་ལ་སྒོར་མོ་10་འཐེན་འགྲོ་གི་འདུག་ཕར་ཚུར་དེ་འདྲ་བྱས་ནས་བསྡོམས་ནས་160་འདྲ་བོ་ཅིག་འཐེན་འགྲོ་གི་འདུག་དེ་ཐེ་བ་རེད། ཨ་ནི་ང་རང་ཚོ་གི་མན་ཐི་ལི་དེ་པེ་ཤག་ག་རེ་ཡིན་པ་དེ་རང་འཇགས་ལྷག་གི་འདུག་སོ་སོ་ལ་ག་རེ་ཟེར་དགོས་རེད། པོ་ཡིན་དང་ཊི་ཀེ་ཊི་དང་དེ་འདྲ་གང་ཡང་མེད་པ་ཡིན་ན་རང་འཇགས་རེད། ད་པོ་ཡིན་དང་ཊི་ཀེ་ཊི་དེ་འདྲ་ཡོད་ན་ཡང་ཕར་འགྲོ་བ། འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ད་ལྟ་ང་ཚོ་ཨ་མེ་རི་ཀན་ཊེན་སིཊ་ཁོང་ཚོ་གི་ཨ་རི་ན་ཀ་རིམ་ཟེར་ཡ་ཅིག་བུ་མོ་དེ་གིས་མོ་རང་གི་ལས་ཀ་དེ་བྱེད་ཀྱི་འདུག་པར་ཊི་ཤན། མོ་ཊ་ནང་ལོགས་ལ་པར་ཊི་ཤན་སོ་སོ་ལ་སེབ་ཊི་དང་ཀ་སི་ཊ་མར་ལ་སེབ་ཊི་གི་ཆེད་དུ་ལ་པར་ཊི་ཤན་ཁོང་ཚོ་གིས་བཙོང་གི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ནས་དེ་གི་གོང་ཚད་དང་དེ་ཚོ་དེ་ཚང་མ་དེ་ལ་འདུག་ཨ་ནི་NYDU་མེམ་བར་གི་ཡོད་པ་ཡིན་ན། དེ་ལ་དུས་ག་ནས་ནིའུ་ཡོག་ཌྲའི་ཝར་ཡུ་ནི་ཡན་གྱི་མེམ་བར་ཡིན་ན། ཨ་ནི་པར་ཊི་ཤན་གཅིག་པོ་ཉོས་ན། སྤྱི་བཏང་175་ཡིན་དུས་ག་ནས་སྒོར་མོ་50་ཨོཕ་འདུག་ཨ་ནི་པར་ཊི་ཤན་མཉམ་དུ་ལ། སེ་ནི་ཊའི་ཟར་གྱི་ཅ་ལག་ཨི་ཀུའིབ་མེན་ཊི་མཉམ་དུ་ལ་ཡོད་ན་ད་ལྟ་དེ་མཐོང་གི་འདུག་བ། ཨ་ནི་དེ་ལ་425་རེད་ཤག་ཡིན་ན་ཡང་སྒོར་མོ་50་དེ་ཨོཕ་ཡོད། ནིའུ་ཡོག་ཌྲའི་ཝར་ཡུ་ནི་ཡན་གྱི་མེམ་བར་ཡིན་ན། འོ་དེ་ཞེས་རེད་ཤག་ཞུ་ཡ་ཡིན། ཨ་མེ་རི་ཀན་ཊེན་སིཊ་ཨིན་ཤུ་རེན་སི། གི་འདི་འདྲ་རེ་རེ་ངེས་པར་སྤྲད་ཀྱི་འདུག་ཨ་ནི་ངེད་ཀྱི་ད་ལྟ་ཨིན་ཤུ་རན་སི་བཟོ་ས་དེ་ནི་ཁུ་ཝིན་སི་བུ་ལོ་ཝར་རེད། ཁུ་ཝིན་སི་བུ་ལོ་ཝར་དང་བི་ཊུ་ཝིན་35th་དང་34གི་སི་ཊི་རི་ཊི་གི་བར་དུ་དེ་ལ་བིལ་ཌིང་དེ་ཡོད་རེད། ཨ་ནི་རྣམ་པ་ཚོ་ཕེབས་དགོས་ཡིན་ན་ཌི་སི་ཀི་རིབ་ཤན་ནང་ལ་ཁ་བྱང་དང་ཚང་མ་བཞག་བཞག་དགོས། ཨ་ནི་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་གི་ཕར་ལ་མོ་ཊ་གི་ཨིན་སི་པེག་ཤན་ད་ང་ཚོ་ཨུ་བར་བཏང་ངེས་ཡིན་དོ། ཊེག་སི་དེ་ཚོ་ལ་ཨིན་སི་པེག་ཤན་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། གཞན་དང་མ་འདྲ་བ་བྱེད་དགོས་རེད་བ། ཟླ་བ་བཞི་བཞི་ནང་ལ་ཨིན་སི་པེག་ཤན་རེ་རེ་དགོས་ཀྱི་ཡོད་རེད་བ། ད་ང་འོ་འདི་བྱེད་ག་འགྲོ་འདི་ཡོད། ཨིན་སི་པེག་ཤན་བྱས་ཚར་དུས་ཨ་ནི་ལས་ཀ་ཚར་བ་དང་ཨ་ནི་ང་ཧྥི་རི་རེད། ཨ་ནི་ག་བ་འགྲོ་གི་ཡིན་ན་ཧ་གོ་མ་སོང་། འོ་འདི་བཤད་ཡིན། འོ་ད་འདི་ངའི་གྲོགས་པོ་ཇས་པལ་བྷའི་གི་གྷ་ར་ཇི་ལ་སླེབས་བསྡད་ཡོད་ད། ཨོ་ལགས་སོ། ད་ང་ཇས་པལ་བྷའི་རྩ་ལ་མོ་ཊ་གི་ཨིན་སི་པེག་ཤན་དེ་བྱས་ཡིན། ཨ་ནི་ཁོ་རང་ད་ལྟ་དེ་ལ་ཏར་ཁུལ་དེ་བརྒྱུད་ནས་ཀོམ་པུ་ཊར་མཉམ་དུ་ལ་ཅེག་བྱེད་དེ་ཤག་ཨ་ནི་སྤྱིར་བཏང་གི་མོ་ཊ་ལ་དཀའ་ངལ་ཞིག་མེད། ཡིན་ན་ཡང་ད་ང་ཚོའི་ནིའུ་ཡོག་གི་ཊེག་སི་གི་ཁྲིམས་ཀྱི་གཞི་བཟུང་གི་ཐོག་ནས་ཨ་ནི་ཟླ་བ་བཞི་རེ་བཞི་རེ་རྗེས་ལ་ད་མོ་ཊ་ཨིན་སི་པེག་ཤན་བྱས་ནས་ཅེག་བྱེད་དགོས་རེད་བ། འདི་མ་བྱས་ན་ཨ་ནི་ང་ཚོ་མོ་ཊ་བཏང་ཆོག་གི་ཡོད་མ་རེད། ཊེག་སི་དེ། དེ་ཡིན་དུས་ད་དེ་ཅེག་བྱེད་དགོས་རེད། ཨ་ནི་ད་ལྟ་དེ་ཚང་མ་ཏག་ཏག་འདུག་མི་འདུག་མཐོང་ཡས་ལ་སྐར་མ་30ཚར་གཅིག་སྒུག་དགོས་ཀྱི་འདུག་སྐར་མ་30མ་སྐར་མ་30མ་རེད། ད་སེ་ཀེན་30རེད་བ། སྐར་ཆ་30། འོ་དེ་སྒུག་བསྡད་ཡོད་ཞུ་ཡ་ཡིན། ཨ་ནི་དེ་ཚང་བ་དང་ཨ་ནི་ཏག་ཏག་འདུག་དང་མི་འདུག་ཚང་མ་ཐག་ཆོད་ཆགས་རེད་བ། ཨ་ནི་ཇས་པལ་བྷའི་ཁོ་རང་ལ་སྐད་ཆ་དྲིས་ན་ནི་འོ་ཏག་ཏག་འདུག་ལོ། ལྗང་ཁུ་དེ་འབར་ཏེ་འདུག་བ་ཟེར་གྱི་འདུག་འོ་ན་ཡང་ད་ལྟ་དེ་སྒུག་དགོས་འདུག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ད་འགྲིག་ཤག་ཞུ་ཡ་ཡིན། ཚང་མ་ཆ་ཚང་འགྲིག་བསྡད་ཤག་དཀའ་ངལ་གང་ཡང་མི་འདུག་ཨ་ནི་ཁོ་རང་གིས་ད་ད་ལྟ་སི་ཊི་ཀར་དེ་སྦྱར། སི་ཊི་ཀར་སྦྱར་ཚར་བ་དང་དངུལ་དེ་སྤྲད། སྒོར་མོ་337ཤོར་དགོས་རེད་བ། དེ་སྤྲད་ཚར་དུས་ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། འོ་ལགས་སོ། འདུག་སེ་རེད། Thank you, Jaspal bhai. Thank you, thank you, thank you. ཨ་ནི་རྣམ་པ་ཚོ་ཚང་མ་ལ་ཕན་ཐོགས་པའི་རེ་བ་དང་དེ་འདྲའི་ཐོག་ནས་དེ་བརྙན་ཐུང་དུ་བཟོ་བ་ཡིན། ཨ་ནི་thank you very much. བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་གནང་།